ལྟར་བོད་མི་རིགས་གང་ལྟར་སྲོལ་རྒྱུན་འདི་རྒན་པ་ནས་གཞོན་པ་ལ་སྤེལ་དགོས་འདུག་ག་མ་འདི་ངེས་པར་དུ་བར་དུ་ཅིག་ཡིན། བཀྲ་ཤིས་བདེ་ལེགས། ཐམས་ཅད་མཁྱེན་པ་སྲིད་རྩེའི་སྟེང་ན་བཞུགས། འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར། It is my great honor to welcome all to this special gathering. We are deeply privileged to have with us the Tsewang Namgyal and his esteemed family. Your vision and dedication service have uplifted many lives, and your presence here inspire us to continue our own journey of compassion and community building. We are profoundly honored that Ku Ngo Ka Lon Derek Drolma, Cabinet Minister of CDA, has graciously accepted our invitation and blessed this gathering with her presence. Your steadfast leadership and dedication to our people and value inspire us with the strength and confidence as we move forward together. This get-together is not only a celebration, but also a reminder of unity and shared vision that binds us. With your presence, our gathering is truly enriched. Welcome. Thank you all gracing this event in your presence. Thank you very much. གལ་ཆེ་ཤོས་དེ་གལ་ཆེ་ཤོས་ཅིག་ག་རེ་ཡིན་ཟེར་ན། ད་ཚེ་དབང་རྣམ་རྒྱལ་ལགས་མི་ལོ་12་ལྷག་ཙམ་ཅིག་རིང་ལ་ད་མོན་གྷོ་འདོད་རྒུ་གླིང་ལ་སྙིང་ནས་བཅངས་ནས་ཞར་དང་ཞོར་དུ་དངོས་གནས་དྲང་གནས་ཁ་དཔེ་ཚིག་དཔེ་ཡིན་ནའི་མི་འདུག་ཚོགས་སྐྱིད་ཁ་ལ་ང་ཚོ་འབྲེལ་བ་བཞག་ནས་ཅིག་ཡོང་གི་ཡོད་བཟོ་ཡ་ཡོད་ནའི་དེ་གང་ལྟར་མ་ལྟར་དེ་འདྲའི་ཐོག་ནས་ཕྱག་ལས་མང་པོ་ཞིག་གནང་བསྡད་དུས་ག་ལ་ཁོང་གི་སྐུ་ཟླ་བཟའ་ཟླ་དང་དེ་ནས་བུ་མོ་གཉིས་དེ་འདྲ་ཕེབས་བསྡད་དུས་ག་ལ་དེའི་གི་འཚམས་འདྲི་ཞུ་ཡ་དང་སྦྲགས། དེ་ནས་ལྷག་པར་དུ་ང་ཚོར་རྟེན་འབྲེལ་བཟང་པོ་ཞིག་ག་ཟེར་ན་ང་ཚོ་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ང་ཚོ་བཀའ་བློན་སྐུ་ངོ་རྒྱ་རི་སྒྲོལ་མ་ལགས་དེ་ཕེབས་པ་རེད། སྐུ་ངོ་རྒྱ་རི་སྒྲོལ་མ་ཆ་བཞག་པ་ཡིན་ན་ང་ཚོ་ལེགས་བཅོས་ལས་འཆར་ལ་དམིགས་བསལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། གང་ཟེར་ན་ང་ཚོ་ཉག་ཕྲ་བའི་སྐབས་མཚམས་ལ་ང་ཚོ་གི་ཆུའི་དངུལ་རག་པ་ཡིན་གྱི་ནས་ང་ཚོ་ལག་བསྟར་བྱེད་མ་ཐུབ་པའི་དཀའ་ངལ་ཅིག་ལ། ཁོང་ནང་སྲིད་བཀའ་བློན་རེད། ནང་སྲིད་བཀའ་བློན་རེད། དེའི་སྐབས་ལ་ང་ཚོ་གི་ད་ཅིག་དངུལ་འདི་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོ་གི་ལེན་ཆོག་ཡ་ཅིག་དང་། དེའི་ངོས་ནས་དེབ་སྐྱེལ་སྒང་ལ་ལས་ཀ་བྱེད་ཐུབ་ཡ་ཅིག་དེབ་སྐྱེལ་གྱི་གོ་སྐབས་རག་པ་རེད། འདི་འདྲ་ལ་བརྟེན་ནས་ང་ཚོ་དེ་རིང་གོ་སྐབས་འདི་ལ་ནི་སྐུ་ངོ་ལགས་འདིར་ཕེབས་ནས་འདི་གར་ས་ཅིག་ཞབས་བཅགས་གནང་ནས་དཔེ་མི་སྲིད་དགའ་བོ་བྱུང་། ལྷག་པར་དུ་ཚང་མས་ཕྱག་རྟགས་མང་པོ་ཅིག་ཞུ་ཡ་སྐུ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དེ་ནས་སྐུ་ངོ་ཁོང་སོར་བཞག་པ་ཡིན་པས་ན་དངོས་གནས་དྲང་གནས་དགུང་ལོ་ཆུང་ཆུང་། ཨ་ནི་རྣམ་དཔྱོད་ལྡན་པ། ཨ་ནི་ལྷག་པར་དུ་སྤྱི་སེམས་ཡོད་པ། འདི་ལྟར་ན་ཞིག་གི་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཕྱག་ལས་གང་གནང་གི་ཡོད་པ་འདི་ལ་ཞོར་དུ་ང་ཚོ་NGO་རེད། ད་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོའི་ཚོགས་སྐྱིད་ཁག་གི་ཡང་ད་ཅིག་གཞོགས་འདེགས་བྱེད་ཐུབ་ཡག་ལ་རྒྱབ་སྐྱོར་གནང་བསྡད་མཁན། དུས་རྒྱུན་དུ་གནང་བསྡད་མཁན་ཅིག་རེད། དེ་བྱེད་དུས་སྐབས་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཅིག་ཡིན། དེ་རིང་དེ་འཛོམས་ཡག་འདི་ཨ་ནི་ཚེ་དབང་རྣམ་རྒྱལ་ལགས་དང་ཚེ་དབང་རྣམ་རྒྱལ་ལགས་ཀྱི་ཕེ་མི་ལི་དེ་རིང་དེ་ད་མོན་གྷོ་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ཡོད་པ་དང་མཇལ་ཁ་དང་གནས་སྐོར་བྱས་ནས་དེར་ཕེབས་པའི་དུས་དང་བསྟུན་བྱས་ནས་ཨ་ནི་ང་རང་ཚོ་འཛོམས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་དགའ་སྟོན་གྱི་ཉིན་མོ་འདིའི་ཐོག་ལ་ངས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚེ་དབང་རྣམ་རྒྱལ་ལགས་ཕེབས་ཀྱི་ཡོད། ཨ་ནི་ཁོ་རང་ལ་ད་བཀའ་དྲིན་རྗེས་དྲན་གྱི་གསོལ་ཚིགས་ཞུ་ནས་མི་འདུག་ཆེ་བསྟོད་ཀྱི་གསོལ་ཚིགས་ཤིག་བཀྱག་ཡ་ཡིན། ཨ་ནི་ཁྱེད་རང་ཡང་མཉམ་དུ་ཡོང་ཐུབ་ན་ཡག་པོ་འདུག་ཅེས་ནས་གསུང་གི་ཡིན། ད་ཡིན་ང་ཏན་ཏན་བཅར་འདོད་ཡོད་ཅེས་ནས་ཞུས་པ་ཡིན། གཅིག་བལྟས་ནས་ག་རེ་བྱས་པ་ཡིན་ན། ང་རང་ཚོ་རྒྱལ་ཁབ་ཅིག་དང་སྒྲིག་འཛུགས་ཅིག་མི་རིགས་ཅིག་ཚགས་ཚུད་ཡོང་ཡ་ལ་གཅིག་དེ་གཞུང་གི་ཐོག་ནས་གནང་དགོས་ཡ་རིགས་གཅིག་ཡོད་པ་རེད། ཡིན་ན་ཡང་རིགས་གཅིག་དེ་གཞུང་གི་ལས་དོན་དང་གལ་ཆེ་ཆུང་བསྡུར་བ་ཡིན་ན་ཕལ་ཆེར་འདྲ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 ་མེད་འགྲོ། འདི་ག་རེ་ཟེར་ན། སྤྱི་ཚོགས་རང་ནས་མི་མང་གི་ཐོག་ནས་འགན་འཁྱེར་བྱས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་ངོ་བོ་ཐོག་ནས་ཡིན་པ་ཡིན་ནའི་རེད། འདི་དཔེ་ད་ཀོ་མིའུ་ནི་ཊི་གི་སྤྱི་ཚོགས་ཐོག་ནས་འགན་འཁྱེར་ནས་ལས་ཀ་བྱེད་ཡ་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ། གཞུང་གཅིག་གི་ལས་འཆར་ག་ཚོད་ཡག་པོ་ཡོད་པ་ཡིན་ནའི་དེ་སྒྲུབ་ཡག་གི་ཆེད་དུ་ལ་ཡིན་པ་ཡིན་ནའི་མི་མང་གི་རྒྱབ་སྐྱོར་མེད་ན་ཡོང་ཐབས་མེད་པ་རེད། དེ་འདྲའི་ཐོག་ལ་ཨ་ནི་མོན་གྷོ་ནས་བསམ་བློ་གསར་པ་ཅིག་དང་ཨ་ནི་ཅིག་ང་རང་ཚོ་གཞིས་ཆགས་ཚང་མའི་ཡིན་ནའི་རེད། བསམ་བློ་བཏང་ཡག་ཅིག་གི་གནས་སྟངས་ཅིག་བྱུང་བ་རེད། དེ་ད་ལྟ་དེབ་སྐྱེལ་གནང་ཡ་དེ་2017ལ་དེབ་སྐྱེལ་གནང་ཡོད་ས་རེད་དེ། ཡིན་ན་ཡང་ལས་ཀ་འགོ་བཙུགས་ཡ་དེ་དེ་སྔོན་ནས་རང་ཕྱག་ལས་དེ་འགོ་བཙུགས་ཀྱི་ཡོད་རེད། ད་ང་འབྲེལ་བ་ཆགས་ས་གཅིག་དེ་ག་རེ་ཡོད་ཟེར་ལབ་ན་ངས་དེ་རིང་ཚེ་དབང་རྣམ་རྒྱལ་ལགས་ཕེབས་ཀྱི་ཡོད་ན་ང་ཡོང་གི་ཡིན། ང་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ཡོད། ད་དེ་ ག་འདྲ་རེད་ཞུ་བ་ཡིན་ན། ཚེ་དབང་རྣམ་རྒྱལ་ལགས་ང་གཉིས་མཇལ་བ་རེད། ཡང་ཚེ་དབང་རྣམ་རྒྱལ་ལགས་ཀྱིས་དེ་སྐབས་དེ་ལ། ད་ལྟ་དེ་མིང་དེ་Reimagining རེད་བ། ལེགས་བཅོས་གཅིག་པོ་མ་རེད། ད་ང་ཚོ་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ཡིན་མིན་ན་ད་ལྟ་ཡོད་རྒྱུ་དེ་ལ་རྣམ་པ་འགྱུར་བ་ཞིག་བཏང་བྱས་ནི། ད་ལེགས་བཅོས་བྱེད་སྟངས་ག་འདྲས་ཞིག་འདུག་ཟེར་བྱས་Reimagine བྱེད་ཡག་གི། ཨ་ནི་དངོས་གནས་དྲང་གནས་ཀྱི་ཁོ་རང་གིས་ཨ་ནི་ང་གཉིས་སྦེང་ལོར་ལ་མཇལ་བ་རེད། ང་ལྷོ་ཕྱོགས་ཡོང་བའི་དུས་སུ་ཁྱེད་ཀྱིས་ངས་ཞུས་པ་ཡིན། ཧང་སང་ཡང་ཡག་པོ་འདུག་ཡིན་ནའི་ད་ལྟ་ཏོག་ཙམ་སྒུག་གནང་དགོས་ཤེས་ས་རེད། གང་ཡིན་ཟེར་ན། ད་ད་ལྟ་རིམ་པ་བཞིན་ཆགས་འགྲོ་འདུག་བ། ཚེ་དབང་རྣམ་རྒྱལ་ལགས་ཀྱི་ནང་ལ་ང་ཚོ་གཞིས་ཆགས་འདི་གས་དེ་སོ་ནམ་གཅིག་པོ་ལ་བརྟེན་ཡ་དེ་ཁག་པོ། དེ་ཡང་ང་རང་ཚོ་ལ་ཡོད་པའི་གི་ཆོས་རིག་གཞུང་རིག་གནས་འདི་གས་དེ་མི་ཉམས་གོང་འཕེལ་ཡོང་ཡ་དང་འཛམ་བུ་གླིང་ནང་ལ་ཡིན་ནའི་དགའ་སྤོབས་བྱས་ཅིག་སྟོན་ཐུབ་ཡ། དེ་ནང་བཞིན་ང་རང་ཚོ་གཞིས་ཆགས་འདི་གས་དེ་ཡིན་ནའི། སྤྲོ་འཆམ་བྱས་ནས་ནས་ཕྱི་ལོགས་ནས་མི་ཡོང་ཆོག་ས་གི་tourist destination ཡོང་ཡག་གི་ཨ་ནི་འདི་ལ་ནུས་པ་ཡོད་པ། ཨ་འདི་གས་དེ་བསྐྲུན་ཐུབ་དགོས་ཡ། འདི་ནང་བཞིན་གྱི་ཨ་ནི་སྐར་མ་ལྔ་དག་པོ་གི་ཧོ་ཊེལ་རྒྱབ་ཐུབ་ན། ཨ་ནི་ཡང་རྒན་འཁོགས་དེ་གས་དེ་ལ་དེ་གས་ཕྱི་རྒྱལ་དེ་ནས་མར་ཡིན་ན་དཔེ་དེ་ལྟ་སྐྱོང་བྱེད་ཡ་དེ་ལ་གོང་ཆེན་པོ་རེད། ད་ང་ཚོ་ལྟ་སྐྱོང་བྱེད་ས་དེ་ཚོ་དེ་ཅིག་བཟོས་ཐུབ་ན་ག་འདྲ་ཡོད་འགྲོ། དེ་ནང་བཞིན་གྱི་ཤེས་ཡོན་གྱི་ཐོག་ནས་རེད། དཔེ་མི་སྲིད་ཀྱི་ཞིབ་ཚགས་པོ་སྒང་ནས་ཡིག་ཆ་བཟོས་གནང་བཞག་ངས་དེ་དུས་ལམ་སང་རང་ཆང་འཐུང་མི་འདུག་ཞུས་པ་ཡིན། ཡིན་ན་ཡང་། བུད་མེད་ཅིག་གིས་འགོ་ཁྲིད་བྱས་ལས་བྱ་དེ་འདྲ་ཅིག་དགོངས་པ་བཞེས་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་རིང་ང་ཚོ་བཙན་བྱོལ་བོད་མིའི་ལྟ་སྐྱོང་ལས་ལམ་སྟོན་ཞེས་པའི་ཁྲིམས་ཡིག་ཅིག Tibetan Rehabilitation Policy ཅིག་རྒྱ་གར་གཞུང་གིས་གཏན་འབེབས་གནང་པའི་སྐབས་ལ། ངས་རྒྱ་གར་དབུས་གཞུང་དང་ཨ་ནི་ལྷག་པར་དུ་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་རྩ་ལ་ངོམ་ཡག་དང་འཁྱེར་ཡག་གཅིག་ནི་ཁྱེད་རང་གི་ཡིག་ཆ་དེ་ཚོ་ངས་འཁྱེར་རེ་ཕྱིན་པ་རེད། འདི་ཚོ་ངས་ཁྱེད་ཐུགས་རྗེ་ཆེ་ཞུ་ཡག་ཡིན། ཁྱེད་རང་གིས་ང་ལ་གསུངས་པ་ནང་བཞིན་བྱས་ནས་ངས་རྒྱ་གར་དབུས་གཞུང་དང་མངའ་སྡེར་བཅར་བའི་སྐབས་དེ་ལ་ང་ཚོ་བོད་པའི་གཞིས་ཆགས་དེ་ག་དེ་ནང་ལ་པོ་ཊེན་ཤལ་དེ་འདྲ་ཡོད། འདི་ཡིན་ཙང་ང་ཚོའི་ད་ལྟའི་སྐབས་ལ་ཡིན་ན་གཞིས་ཆགས་དེ་ག་ས་ཆ་དེ་སྐབས་ལ་ཁང་ས་དང་ཨ་ནི་གཞིས་ས་བྱས་ཏེ་ནི་ཞིང་ཁ་ས་ཆ་མ་གཏོགས་ཀ་མར་ཤལ་ཚོང་ལས་ཀྱི་ཐོག་བེད་སྤྱོད་བཏང་ཡག་གི་ཡོད་མ་རེད། འདི་ནང་བཞིན་ཤེས་ཡོན་གྱི་ཐོག་ནས་བེད་སྤྱོད་བཏང་ཡག་དེ་མི་འདུག་ཆོས་དད་ཀྱི་ཐོག་ནས་བེད་སྤྱོད་བཏང་ཡག་དེ་སླེབས་ཐུབ་མི་འདུག་ས་ཆའི་གི་ཡུ་སེཇ་དེ། འདི་ཡིན་ཙང་ད་ང་ཚོ་བེད་སྤྱོད་བཏང་ཡག་གི་འདི་འདྲ་ཞིག་ད་ང་ཚོ་ལ་ནུས་པ་ཅིག་རག་པ་ཡིན་ན་བྱས་བྱས་ནས་རྒྱ་གར་དབུས་གཞུང་གིས་ང་རང་ཚོ་གི་གཞིས་ཆགས་ནང་ལ་ས་ཆ་བེད་སྤྱོད་བཏང་སྟངས་འདི་ག་འདྲ་བཏང་དགོས་རེད་ཟེར་ན། ཨ་ནི་ས་གནས་འགོ་འཛིན་སོ་སོའི་ཐོག་ནས་ཨ་ནི་བཀའ་འཁྲོལ་ལམ་སྟོན་ཞུས་བྱས་ད་དགོས་ཡག་གི་ད་དཔེ་མཚོན་བཟོ་འདྲ་ཅིག་ད་དེ་འདྲ་ཞིག་ཡིན། དེ་ནང་བཞིན་གྱི་ཁྱེད་རང་དེ་སྐབས་དེ་ལ་འབྲེལ་བ་ཆེན་པོ་ཞེ་དྲག་འདུག་ཀར་ནཱ་ཊ་ཀ་ལ། ཀར་ནཱ་ཊ་ཀ་གི་པི་རིན་སི་པལ་རེད། Additional Chief Secretary, Tourism Secretary། ད་ངའི་མཚན་འདི་ཨར་ཀིན་རེད་བ། འོ་ཁྱེད་རང་ཞེ་དྲག་ཉེ་བོ་རེད་རེད་བ། དེ་ཡིན་ཙང་ང་ཚོ་ཕན་ཐོགས་ཞེ་དྲག་བྱུང་། དེ་ཡིན་ཙང་ཨར་ཝིན་སར་ལ་ངས་དེ་རིང་ཁོང་དང་ཁོང་ནང་བཞིན་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་ཡོད། ཁྱེད་རང་གིས་གསུང་རོགས་བྱེད། གང་ཡིན་ཟེར་ན། དབུས་གཞུང་གི་གནང་ཡག་ལས་ཀའི་ཀར་ནཱ་ཊ་ཀ་གཞུང་གིས་ང་ཚོའི་གི་ད་རི་ཨི་མེ་ཇིན་བྱས་ནས་ང་ཚོ་ཁྱེད་རང་གི་འདོད་རྒུ་གླིང་རི་ཨི་མེ་ཇིན་བྱས་ནས་ངས་ཁྱེད་རང་གི་བརྒྱུད་ནས་བོད་པའི་གཞིས་ཆགས་དེ་ག་དེ་རི་ཨི་མེ་ཇིན་བྱེད་ཡག་གི་གདམ་ག་ཅིག་བཙལ་བ་རེད། དེ་ཡིན་ཙང་ཨ་ནི་ཀར་ནཱ་ཊ་ཀ་གཞུང་གི་ཐོག་ནས་དེ་སྐབས་ལ་ཨ་ནི་ད་ལྟ་ང་ཚོ་འགྱུར་བ་དེ་འདྲ་ཡོང་ཡག་ལ་ལེན་ཌ་ཡུ་སི་གི་དོན་དག་ལ་ཀར་ནཱ་ཊ་ཀ་གཞུང་གིས་འདི་ལ་རྒྱབ་སྐྱོར་གནང་། དབུས་གཞུང་ལ་ཡར་ཞུ་ཡག་ལ། དེ་ནང་བཞིན་གྱི་ཊུ་རི་ཛམ་གྱི་ནང་ལ་ད་དེ་ཚོ་ད་དུང་ཞུ་དགོས། ས་གནས་འགོ་འཛིན་རྣམ་པ་ཚོ་ནས་ཤུགས་ཆེ་བཏང་ཡག་ཡོད་འགྲོ། ཁོང་ལོ་ཕྱིས་དེ་བྱས་བྱས་ང་ཚོ་ག་རེ་ཟ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གཞུང་འབྲེལ་གྱི་སྲུང་བརྩི་བྱེད་ཡག་ལ་དངུལ་གནང་བ། འདི་ནང་བཞིན་ནོ་བེལ་ཞི་བདེ་གཟེངས་རྟགས་ལ་ད་འབུམ་50་50་འདྲ་བོ་བྱས་ནས་དེ་འདྲ་གནང་བ་རེད། དེ་སྐབས་དེ་ལ་ང་ཚོ་ཡག་ཤོས་གཅིག་དེ་དབུས་གཞུང་ནང་ལ་ཡིན་པ་ཡིན་ན་ཁ་སང་དེ་ཕེབས་སོང་བ་ལ་ཀི་རན་རི་ཇུ་ཇི། ཁོ་རང་ཡང་ལྷ་གང་དེ་ཆུ་སོ་སྲུང་མ་ཐུགས་རྗེ་རེད། ང་ཚོ་ད་ཅིག་ཡག་པོ་ཞིག་ཡོང་ན་ལ་ཚང་མ་འགྲིག་ཡ་ཅིག་ཡོད་རེད། ཨ་ནི་གཙོ་བོ་དེ་ང་ཚོ་ག་པར་ཕྱིན་པ་ཡིན་ནའི་གི་རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་འདྲའི་དེ་ག་རང་གི་ཐོག་ནས་སྒོ་ཕྱེ་ཡོང་གི་འདུག་ཨ། ད་དཀའ་ལས་དེ་ང་ཚོ་རྒྱབ་ཐུབ་མ་ཐུབ་དེ་ང་རང་ཚོ་རག་ལས་རེད། མ་གཏོགས་སྒོ་ཕྱེ་ཡོང་གི་འདུག་ཨ། དེ་ཡིན་ཙང་ཀི་རན་རི་ཇུ་ཇི་མཆོག་ཐོག་ནས་ཨ་ནི་གཙོ་བོ་དེ་གས་དེ་ཕོར་མུ་ལེ་ཊི་བྱེད་ཡ་ལ་ཕན་པ་རེད། ངས་ཁོ་རང་ལ་ཁ་སང་ཞུས་པ་ཡིན། བསམ་བློ་བཏང་བ་ཡིན་ན་དངུལ་དེ་སྐད་ཆ་ཆུང་ཆུང་རེད། དང་པོ་དེ་ག་རེ་སྲིད་ཇུས། བཙན་བྱོལ་བོད་པ་རྒྱ་གར་ནང་བསྡད་ཡོད་རེད། ཁོ་ཚོ་ལ་ད་རྒྱ་གར་གཞུང་གིས་གཟིགས་རྟོག་གནང་ཡག་གི་སྲིད་ཇུས་ག་རེ། What's the policy? ག་རེ་རེད་ད་མི་སྐད་ཆ་དྲིས་ཡོང་ན་ལ་ང་ཚོ་སྟོན་ཡག་ཅིག་ཡིན་ནའི་ཡང་ད་ལྟ་སྲིད་ཇུས་དེ་ཚོ་ཡིན་ནའི་རེད། ཁ་སང་ང་ལྷོ་སྤྱི་ལ་ཡིན་ཁོང་ལྷོ་སྤྱི་ལ་ཞུ་ཡག་བྱུང་། འདི་སྐབས་ལ་ནས་འགོ་བརྗོད་ཚང་མ་འདི་ནང་ལ་སླེབས་ཐུབ་ཡོད་མ་རེད། དེ་གས་དེ་ཨེ་མེན་ཌི་བྱེད་ཀྱིན་བྱེད་ཀྱིན་ཡར་རྒྱས་བཏང་གིན་བཏང་གིན་ཉམས་མྱོང་བསགས་ཀྱིན་བསགས་ཀྱིན། It's not complete and final. ག་ཚོད་ཡིན་ནའི་ཡར་རྒྱས་འགྲོ་བ་རེད། ཨ་ནི་ཀི་རན་རི་ཇུ་ཇི་གིས་ང་ཚོ་དེ་དུས་སྒང་ནས་ད་མངའ་སྡེ་ཚང་མ་ནས་ག་དངུལ་རག་ཡག་གི་ལམ་ཁ་ཅིག་བསྐྲུན་པ་རེད། ད་དབུས་གཞུང་གི་ཐོག་ནས་ཡིན་པ་ཡིན་ནའི་ཁ་སང་ང་ཚོ་ད་ག་བསྡད་བྱས་སྲིད་ཚང་ལ་ད། ཆུང་ཤོས་རེད། འདི་རྒྱ་གར་གཞུང་ང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། འདི་ཚོ་ང་དངུལ་གྱི་གྲངས་ཀ་ག་ནས་ཞེ་དྲག་ཞེ་དྲག་ཞུ་འདོད་མེད། ད་ཡིན་ན་ཡང་མཚམས་མཚམས་ཏོག་ཙམ་བཤད་ན་ཡག་པོ་མེད་འགྲོ། དེ་ཡིན་ཙང་ནང་སྲིད་ལས་ཁུངས་གཅིག་པོ་ལ་ང་ཚོ་ད་རི་ཧེ་བི་ལི་ཊེ་ཤན་གྱི་དུས་ཚོད་ནས་འགོ་བཙུགས་བྱས་ནས་ཨ་ནི་རྒྱ་གར་སྒོར་མོ་ས་ཡ་80་ལོ་གཅིག་ལ་གནང་བྱས་ནས་ད་ལྟ་ལོ་10་ཅིག་འགྲོ་གི་ཡོད་རེད། ཨ་ནི་ས་ཡ་800། So 80 crore འདྲ་པོ་ཅིག་ཨ་ནི་ང་ཚོ་ནང་སྲིད་ལས་ཁུངས་རང་གི་CTS་རང་ལ་གནང་ཡ་དེ་ཀི་རན་རི་ཇུ་ཇི་གིས་ཤོག་གུ་སའིན་བརྒྱབ། བརྒྱབ་གནང་ཡ་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཨ་ནི་ཁོ་རང་གིས་དེ་ཨོ་ཌར་སའིན་བྱས་པ་རེད། དེ་ཡིན་ཙང་ད་དེ་ཚོ་ཚང་མ་ང་ཚོ་ལས་ཀ་ཡག་པོ་ཡོང་ཡ་ལ་མི་གཅིག་མ་རེད། གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་གིས་རྒྱ་གར་གཞུང་འདི་ནང་བཞིན་གྱི་ལས་ཀ་གཅིག་ལ་ཡིན་ནའི་རེད། ཤུགས་དེ་ས་ཆ་མང་པོ་ཞིག་ནས་ཐེབས་ཡོང་གི་རེད་མ་གཏོགས་མི་གཅིག་གིས་བྱས་བཞག་པའི་ལས་ཀ་ཡོང་ཡག་དེ་ཁག་པོ་རེད། དེ་ཙང་ང་ཚོ་ཚང་མའི་ཊིམ་གྱི་ཐོག་ནས་རེད་བ། ད་ལྟ་དཔེར་ན་ལྡི་ལི་དོན་གཅོད་ནང་ལ་ཡིན་ནའི་ཁོང་བསྟན་པ་ལགས། ཁོང་བཀའ་ཟུར་བསྟན་པ་ལགས་ཡོད་རེད། ཁོང་བསྟན་པ་ལགས་མེད་ནའི་ངས་བསམ་ན་ང་ཚོ་ལས་ཀ་དེ་ང་ཚོ་ལ་ཁག་པོ་ཡིན་འགྲོ། ཚང་མས་མཉམ་དུ་བྱས་ནས་འདི་འདྲ་བྱུང་བ་རེད། ད་ཡིན་ནའི་འདི་ཚོ་ནང་ལ་ད་ལྟ་རི་ཨི་མེ་ཇིན་བྱེད་ཡག་གི་ཤེལ་སྒོ་འདྲ་བོ་སྟོན་ཡག་གི་ཁྱོན་ཡིག་ཆ་དེ་ཚོ་ཧང་སང་ཡག་ཡག་པོ་རེད། ངས་དེ་རིང་བོད་མི་སྒྲིག་འཛུགས་ངོས་ནས་ཡིན་ནའི་ངས་ཁྱེད་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡི་ཡོད། And to your lovely daughters, welcome here, and we hope to see you grow as a wonderful human being as your father, and of course, definitely, I'm sure your mother is also a wonderful human being. So, ད་ང་འདི་འདྲ་འདྲ་བོ་ཞིག་ངས་ནི་ཁྱེད་རང་ཚོ་ཚང་མ་ལོ་ལེ་ནས་ནི་དེ་རིང་ད་ཅིག་སྤྱི་བཏང་ང་བདེ་སྲུང་ཁང་ནས་རེད། ཁ་ཐུག་འབྲེལ་བ་རེ་རེ་ཆགས་ཀྱི་མི་འདུག་དེ་ཡིན་ན་ཡིན་ན་ཨ་ནི་མཉམ་དུ་ལས་ཀ་བྱས་བྱས་ཧ་གོ་གི་ཡོད་པའི་གནས་སྟངས་ཅིག་ལ་ཨ་ནི། ཅིག་བོད་མིའི་སྒྲིག་འཛུགས་དང་ང་རང་ཚོ་ཚང་མའི་ངོས་ནས་ཐུགས་རྗེ་ཆེ་ཞུ་ག་ཅིག་ད་ངེས་པར་དུ་བཅར་དགོས་འདུག་བསམ་ནས་དེ་རིང་བཅར་བ་ཡིན། ཨ་ནི་བོད་རྒྱལ་ལོ། ཐུགས་རྗེ་ཆེ་གནང་ཞུ། ད་ང་ས་གནས་མོན་གྷོ་འདོད་རྒུ་གླིང་ངོས་ནས་ད་ལྟ་ནི་ཚེ་དབང་རྣམ་རྒྱལ་ལགས་ཀྱི་ཕྱག་ལས་གང་གནང་བ་དེ་ད་ག་རང་བབས་ཡོད། གང་ཟེར་ན་ད་ཚེ་དབང་རྣམ་རྒྱལ་ལགས་ཀྱིས་ད་ལྟ་སྐུ་ངོ་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རེད། ལས་གཞི་ལས་འཆར་ཅིག་སྤེལ་ཡོད་རེད། རི་མོ་ཞིག་བྲིས་པ་རེད། རི་མོ་གཞིར་བཟུང་ད་ང་ཚོ་ཚང་མ་ལག་བསྟར་ཐུབ་ཀྱི་ཡོད་མ་རེད། དེ་ནི་ང་ཚོའི་གི་ལེགས་བཅོས་ལས་འཆར་རི་ཨི་མེ་ཇི་ནིང་གི་ག་རེ་བྱས་པ་ཟེར་ན། ཙག་ཙག་ཙག་འགོ་བཙུགས་བཙུགས་བཙུགས་བྱས་པ་རེད། དེ་བཙུགས་པ་དེ་མོན་གྷོ་གཞིས་ཆགས་དེ་ལ་ཕན་ཐོགས་ཏེ་ཡོད་རེད། དེ་བྱས་ནས་ང་ཚོ་ས་གནས་གཞིས་འགོ་མཆོག་གིས་ད་རིང་དམིགས་བསལ་ཚེ་དབང་རྣམ་རྒྱལ་ལགས་དང་ཚེ་དབང་རྣམ་རྒྱལ་ནང་མི་ཕེ་མི་ལི་དེ་ཡོད་ཐོག་དེ་ལ་དངོས་གནས་དྲང་གནས་ལེགས་བཅོས་ཀྱི་ང་ཚོ་ཕྱག་འཁྱེར་ཅིག་འདུག་བྱས་ཙང་ངས་ད་སྐུ་ངོ་བཀའ་བློན་མཆོག་ལ། དགོངས་གནང་རོགས་བྱེད་ཞུ། མཉམ་དུ་ཕེབས་ན། ལགས་བཀའ་དྲིན་ཆེ། ཚེ་དབང་རྣམ་རྒྱལ་ལགས། Please join us. Welcome. Make this a complete photo. Yes. མཉམ་ཞུགས་ཚོ་ནས་དོན་དག་ཅིག་བྱུང་བ་རེད། དེ་དབུས་བོད་མིའི་སྒྲིག་འཛུགས་ནས་ཐུགས་སྣང་དང་རྒྱབ་སྐྱོར་གནང་ཡག་དེ་ཧ་ཅང་གི་ང་ལ་གནད་འགག་ཆེན་པོ་ཆགས་ཡོད་རེད། ང་ཚོ་ལུང་པའི་སྒྲོལ་མ་རྒན་ལགས་ཀྱིས་དངོས་གནས་ཅིག་དགོངས་པ་ཆེན་པོ་དགོངས་པ་ལྷུག་པོ་དེ་ཧ་ཅང་གནད་འགག་ཆེན་པོ་ང་ཚོ་བོད་པ་སྤྱི་ཚོགས་ཡར་རྒྱས་འགྲོ་ཡག་འདི་དང་ལྷོ་སྤྱི་སྐུ་ངོ་དང་ནི་ས་གནས་དོན་གཅོད་དང་རྣམ་པ་ཚོ་གིས་ཅིག་ད་ག་ནང་བཞིན་ཅིག་གནང་བ་འདུག་ཞེས་ཞུ་བ་ཡིན། ངས་སྐད་ཆ་འདྲ་ཅིག་གཉིས་འདུག་ཞུས་ན་བསམ་སོང་། གཅིག་གིས་ད་ཅིག་ལེགས་བཅོས་ལེགས་བཅོས་ཀྱི་འབྲེལ་བ་བྱས། དེ་ནས་ད་ང་ཚོ་ད་ཨ་རི་ནིའུ་ཡོག་ནང་ལས་ག་རེ་བྱེད་ཀྱི་ཡོད་མེད་ད་འདི་དང་འབྲེལ་བ་ལེགས་བཅོས་ལེགས་བཅོས་འབྲེལ་བ་འདྲ་པོ་ད་ཅིག་ཆགས་འདུག་སྤྱིར་བཏང་ལེགས་བཅོས་ལེགས་བཅོས་ཀྱི་དམིགས་ཡུལ་དེ་ད་དེ་འདྲ་ད་ཅིག་རི་མ་ཇིན་བགྲོ་གླེང་གི་སྐོར་ད་དེ་འདྲ་བཀའ་བློན་སྒྲོལ་མ་ལགས་ཀྱིས་འགྲེལ་བཤད་གསུངས་ནས་བཞིན་འདི་ངས་ཞུ་མ་དགོས་བྱས། ད་དེའི་གི་སྒྲོམ་གཞི་ཞིག་ཡོད་ར། ད་དེ་ཚོ་ལོ་15་རིང་ལ་Executive Committee འདི་ནང་ལ་མཁན་རིན་པོ་ཆེ་རྣམ་པ་ཚོ་ལོ་རེ་ལ་ཐེངས་མ་གཅིག་འཛོམས་ནས་ནས་ཅིག་ལོ་རྗེས་མ་གི་འཆར་གཞི་གནང་བ་དེ་ཅིག་འདིའི་གི་དབུ་ཁྲིད་མཁན་འདི་ས་གནས་དོན་གཅོད་བྱས། བྱས་ཏེ་འདིའི་འོག་ལ་Managing Committee ད་འདིའི་འོག་ལ་དུས་རྒྱུན་དུ་ཕྱག་ལས་གནང་མཁན་འདིའི་གི་མཉམ་འབྲེལ་གྱི་ཚོགས་གཙོ་འདིའི་ནང་ལ་ལས་བྱེད་ཅིག་གསུམ་ནི་ད་རེ་ཞིག་ཕྱག་རོགས་གནང་མཁན་འདི་གི་སྒྲོམ་གཞི་འདི་དཔེ་ཡག་པོ་འདུག་བསམ་གྱི་འདུག་ད་ཅི་ནས་ནས་Representative ད་ཅིག་ཀུན་ནས་ཕྱི་ལོགས་འགྲོ་དུས་སྐབས་སུ་ཅིག་བཀའ་བློན་དང་ད་ལྟ་མཁན་རིན་པོ་ཆེ་དང་རྣམ་པ་ཚོ་ཚང་མའི་གི་རྒྱབ་སྐྱོར་ཡོད་པ། ད་དུས་རྒྱུན་དུ་ཕྱག་ལས་གནང་ཡ་ད་ཁོང་ཚོ་ནི་ཕྱག་ལས་ཐོན་ནས་དུས་ཚོད་ཐོན་ནས་ད་འདུག་མ་རེད། གང་ཅིའི་ཐོག་ནས་ཡིན་ནས་ད་འདི་གི་རྒྱབ་སྐྱོར་དང་ཅིག་མོ་ར་ནས་མ་སོང་ནས་ཅིག་འགྲོ་ས་དང་འདི་ཁོ་ཚོའི་རྒྱབ་སྐྱོར་ཡོད་པ་བྱས། འདི་འོག་ད་ལྟ་Managing Committee དང་ལས་བྱེད་ཚོ་གི་ཅིག་ད་དཔེར་ན་ཅིག་ཆུ་དཀའ་ངལ་སེལ་ཡ། ཆུ་ཐོན་གྱི་དཀའ་ངལ་སེལ་ཡ། ད་ག་ནང་བཞིན་ཅིག་གང་ཅིའི་ཐོག་ནས་ཕྱག་ལས་གནང་ནས་འདི་སྒྲོམ་གཞི་འདི་དཔེ་ཡག་པོ་འདུག་ཞུ་ཡ་ཡིན། ཅིག་འདི་གཞིས་ཆགས་གཞན་པ་ཚོ་ཡིན་ནས་ཁ་ཅིག་འདི་ནང་ལོགས་ལ་མང་ཆེ་ཅིག་ཀེམ་སོ་སོ་དང་དགོན་པ་སོ་སོ་གཞིས་ཆགས་ཀྱི་མི་མང་ཚང་མས་མཉམ་ཞུགས་ཀྱི་ཐོག་ནས་ཅིག་གོ་རིམ་སོགས་མཉམ་ཞུགས་ཐོག་ནས་འདི་སྒྲིག་འཛུགས་སྒྲོམ་གཞི་ཅིག་བཟོས་ཡོད་པ། འདི་ང་ཚོ་ཅིག་གནད་འགག་ཆེན་པོ་དང་འདི་རྩ་ཆེན་པོ་ཅིག་རེད་བསམ་འདུག་འདི་ཅིག་ཞུས་ན་བསམ་སོང་། ད་ཅིག་ལས་ཀ་ད་ཅིག་དེ་འདྲའི་གི་ཅིག་འགྲོ་སྟངས་དང་དེ་ཚོ་ད་ངས་ཞིབ་ཕྲ་ཞུ་མ་དགོས་བྱས། དེ་ཡིག་ཐོག་དེ་ནང་ལ་འདི་མུ་མཐུད་དེ་ནས་ཀོ་མི་ཊི་རེ་རེ་བྱས་ཏེ་ཆུ་གི་འགན་འཁྱེར་མཁན། འཕྲོད་བསྟེན་འགན་འཁྱེར་མཁན། ད་ཅིག་ད་ཨེམ་ཆི་ལགས་སང་སང་ཡག་གི་ད་ལོ་རེ་རེ་ལ་འཕྲོད་བསྟེན་གྱི་ཐོག་ནས་ཕྱག་ལས་དེ་ཚོ་གི་དབུ་ཁྲིད་ནས་ཅིག་གནང་དགོས་རེད། ཆུ་གི་ཐོག་ནས་བསྟན་འཛིན་དང་པོ་ལགས། འདི་ཅིག་སྒྲོམ་གཞི་འདི་ཡག་པོ་ཅིག་འདུག་གཉིས་པ་དེ་ལ་ཅིག་ང་ཚོ་གི་གཞིས་ཆགས་དང་གཅིག་པོ་དཀའ་ངལ་མིན་པ། ད་དཔེ་བཞིན་ཆུ་གི་དཀའ་ངལ་ཞིག་རྒྱ་གར་གྲོང་གསེབ་ཁག་ལ་ཅིག་སེལ་ཡ་གནས་ཡག་གི་དེ་འདྲ་ཅིག་དབུ་ཅིག་བཙུགས་ཡོད་རེད། འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ག་ཅི་ན་མ་འོངས་པ་ལ་ང་ཚོ་གན་རྒྱ་དང་ཡིག་ཆ་དེ་ཚོ་ག་ཚོད་ཡག་པོ་ཡོད་ནས་ འདིའི་གཡས་གཡོན་གྱི་རྒྱ་གར་གྲོང་གསེབ་ཁག་དེ་ཚོ་གི་རྒྱབ་སྐྱོར་མེད་པ་ཡིན་ན་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཆགས་འགྲོ་གི་རེད་བ། ད་དེ་ལྟར་ང་ཚོ་འཆམ་པའི་སྐབས་སུ་ཁོ་ཚོས་ཀྱི་དཀའ་ངལ་ང་ཚོས་ཀྱི་སེལ་ཡ་ཐབས་ཤེས་བྱེད་ཡ་དེ་དེ་ལྟར་ཅིག་ལས་གཞི་ཅིག་སླེབས་གནང་དགོས་རེད། དེ་གནད་འགག་ཆེན་པོ་ཞིག་འདུག་ཞུ་ཡ་ཡིན། ད་ཅིག་ད་དེ་ཞིབ་ཕྲ་ད་དེ་ཚོ་ཞུ་མ་དགོས་ད་མ་འོངས་པ་ལ་ང་རང་གིས་ག་རེ་བསམ་བློ་དེ་ཞུས་པ་ཡིན་ན། ད་ལྟ་ད་ང་ཚོ་གཞིས་ཆགས་དེ་ཅིག་ད་ལྟ་འདུག་སེ་འདུག་སེ་ད་དཔེ་བཤད་ན་ཀོ་ལེཇ་ཊའུན་ཨ་རི་འདྲ་བོ་ཡིན་ན་ཀོ་ལེཇ་ཊའུན་འདྲ་བོ་ཅིག་ད་དེ་ཡི་གི་ཡུལ་ནུ་ད་གདན་ས་ཁག་ང་ཚོ་ཆེ་གསུམ་ནས་གཉིས་དེ་ཆགས་འགྲོ་ར། དགའ་ལྡན་དང་འབྲས་སྤུངས། ད་དེ་ཡི་དེ་སྐབས་སུ་དེ་ད་ཡུ་ནི་ཝར་སི་ཊི་ཊའུན་འདྲ་བོ་ཅིག་ཅིག་གི་དགོངས་པ་ཅིག་བཤད་ན་ལ་འདི་སྟེང་ནས་ད་གཞིས་ཆགས་དེ་དམིགས་བསལ་འདྲ་བོ་ཅིག་ཆགས་འགྲོ་བ་རེད། ད་དེའི་ཡོན་གྱི་དེའི་གི་བི་ཛི་ནེ་སི་པི་ལན་ཅིག་བཟོས་ཐུབ་པ་ཡིན་ན་ཨ་ནི་མ་སི་ཊར་པི་ལན་ཅིག་བཤད། ཨ་ནི་དེ་ཡི་མ་འོངས་པ་དེ་ཀོ་ལེཇ་ཊའུན་སོགས་ཅིག་སེམས་ནང་ལོགས་ལ་འབྲུག་གླིང་གཞིས་ཆགས་ལ་དེ་ཚོ་ནས་ཀོ་ལེཇ་ཊའུན་གྱི་ཅིག་མོ་ཌེལ་འདྲ་ཅིག་དང་ཨེ་ཀོ་ནོ་མིག་སིས་ཊེམ་མོ་ཌེལ་ཅིག་བཟོས་ཐུབ་པ་ཡིན་ན་ཅིག་དགོངས་པ་བཞེས་ན་གནད་འགག་ཅིག་མེད་འགྲོ། ཨ་ནི་ང་ཚོ་གི་གཞིས་ཆགས་ཀྱི་མཐའ་འཁོར་དུ་ལ་རིང་རོཌ་འདྲ་ཅིག་བྱས། ཨ་ནི་འདི་སྐབས་སུ་ལ་འབྲས་སྤུངས་དང་དགའ་ལྡན་བར་དུ་ལ་ལམ་ཁ་དེ་མོ་ཊ་ཞེ་དྲག་འགྲོ་ཡ་མེད་པ་ཅིག་ཨ་ནི་ཤིང་ནགས་དང་དཔེ་བཞག་ན་ཅིག་ག་རེ་ཅིག་ས་ཆ་དེ་ཁུ་སིམ་པོ་ཁོར་ཡུག་ཐོག་ནས་ཨ་ནི་མོ་ཊ་དེ་ཚོ་ཕལ་ཆེར་སྐོར་ར་བརྒྱབ་ནས་འགྲོ་ཡ་ཡོད་པ་བྱས། ཨ་ནི་ཨིན་ཌི་ཡ་འདྲ་ཅིག་བྱས་ཐུབ་ཡིན་ན། ཨ་ནི་དངོས་གནས་ཅིག་སློབ་སྦྱོང་བྱེད་ས་སྒོམ་རྒྱག་ས་གང་ཅིའི་ཐོག་ནས་དེ་ག་རེ་འགོ་བཙུགས་དུས་སྐབས་སུ་མ་སི་ཊར་པི་ལན་ཞེ་དྲག་མེད་པ་ཅིག་ག་ལ་ཁང་པ་ག་ས་ག་ལ་བརྒྱབ་ཚར་བ་ཡིན་ན་ཨ་ནི་ལྟོ་ཁག་པོ་ཆགས་འགྲོ་གི་རེད་བ། དེ་ཡོད་དུས་སྐབས་སུ་ཅིག་ག་ལེ་ག་ལེ་དགོངས་པའི་ནང་ལོགས་ལ་ཅིག་ཨེ་ཀོ་ནོ་མིག་མོ་ཌེལ་འདྲ་བོ་དེ་ཀོ་ལེཇ་ཊའུན་མོ་ཌེལ་ཨ་ནི་མ་སི་ཊར་པི་ལན་ཨ་ནི་མ་སི་ཊར་པི་ལན་གཞི་ཐོག་ནས་ཨ་ནི་ག་འདྲས་ཞིག་ནས་ཨ་ནི་ཁང་པ་རྒྱག་ཐུབ་འདུག་ཨ་ནི་ཅིག་ཆོག་མཆན་གནང་ཡ་འདི་འདྲ་ཅིག་གནད་འགག་ཅིག་མེད་འགྲོ་བསམ་འདི་ཅིག་ཞུ་ཡ་ཡིན། ད་དེ་ད་ཅིག་ང་ཚོའི་གི་གལ་ཆེ་ཤོས་དེ་སྒྲོམ་གཞི་དེ་བྱས་ལས་འཆར་དེ་བྱས་དེ་དེ་ད་ཡག་པོ་ཞེ་དྲག་འདུག་ད་མ་འོངས་པ་གི་དགོངས་པ་བཞེས་ཡ་དེ་ཅིག་ཡིན་ན་བསམ་སོང་། ཨ་ནི་ད་ང་རང་གི་དེ་ད་ལས་ཀ་དེ་ག་རེ་ཞུ་ཡོད་ད་ང་དངུལ་ཁང་ནང་ལས་ཀ་བྱེད་ཡོད། ད་འཛམ་གླིང་གི་དངུལ་ཁང་ཆེ་ཤོས་ཅིག་ནང་ལ་ཅིག་ད་ནང་ལས་ཀ་བྱེད་ཡོད། ད་དེའི་ལས་ཀ་བྱེད་ནས་ལོ་19་ཙམ་ཡོད། ངའི་གི་ལས་ཀ་དེ་གང་དེ་ད་ཅིག་ཨེ་ནར་ཇི་རེད་བ། ད་ཅིག་གློག་ཁང་བཟོ་ཡ་ད་ལམ་ཁ་བཟོ་ཡ་ད་དེ་ནང་ལ་མ་རྩ་བླུག་ཡ་ད་ཨ་མི་རི་ཀ་ཞིག་ཀེ་ན་ཌ་ཨ་མི་རི་ཀ་ལྷོ་ཕྱོགས་དེ་ནང་ལས་ཀ་བྱེད། ད་དེ་འཆར་གཞི་ད་ཌོ་ལར་ས་ཡ་སྟོང་ཕྲག་མང་པོ་གི་འཆར་གཞི་རེད། དེ་གི་ཆུ་བཏིང་ཡ་ད་མ་རྩ་བླུག་ཡ་ད་ཡ་འཆར་གཞི། ད་ལྟ་ང་ཚོས་ལོ་15་རིང་ལ་སྔོན་ལ་ང་ཚོའི་གི་ལས་ཁུངས་ནང་ལོགས་ལ་བྱམས་པ་དང་སྙིང་རྗེ་ངོ་སྤྲོད་བྱས་འགོ་བཙུགས་ཡོད། ད་དེའི་སྐབས་སུ་འགོ་དུས་དེ་ལ་ཅིག་འདི་ལ་ཅིག་དོགས་པ་འདྲ་བོ་དང་ཅིག་ཕལ་ཆེར་ནས་ཅིག་བྱམས་པ་དང་སྙིང་རྗེ་དེ་དངུལ་ཁང་ནང་ལོགས་ལ་ད་ང་ཚོ་ཝོལ་སི་ཊི་རིཊ་ལ་དེ་ཡོད་པ་ཡིན་ན་གཞན་པ་གིས་ཅིག་ཐུབ་ཚོད་གནང་ཡ་ལས་སླ་པོ་ཆགས་འགྲོ་གི་རེད། འདི་ཆོས་དང་འབྲེལ་བ་ཡོད་པ། ད་དེང་སང་དེ་ཧང་སང་ཡ་ལ་དོ་སྣང་དང་རྒྱབ་སྐྱོར་ཆེན་པོ་ཡོད་རེད། ང་ཚོ་ལས་ཁུངས་ནང་ལ་ད་ནས་ཤི་དབང་གཞན་པ་ནང་ལ་ཡིན་ནས་དེ་དེ་རྒྱུ་མཚན་དེ་ཨ་ཡིན་ནས་ཞུས་པ་ཡིན་ན་དེ་སེམས་པ་དེ་ལྷོད་ལྷོད་ལ་བཞག་ཐུབ་པ་ཡིན་ན་ཨ་ནི་མིའི་སྐད་ཆ་དེ་ཡག་པོ་ཕར་ཚུར་ཉན་ཐུབ་ཀྱི་འདུག་ད་དཔལ་འབྱོར་ནང་ཕལ་ཆེར་སྐད་ཆ་དེ་ཡག་པོ་ཉན་ཚེ་གནད་འགག་ཞིག་ཆགས་འགྲོ་གི་རེད། སེམས་པ་དེ་ཞེ་དྲག་ལྷོད་ལྷོད་བཞག་མ་ཐུབ་པ་ཡིན་ན་མི་ཕལ་ཆེར་སྐད་ཆ་དེ་ཡག་པོ་ཞིག་ཉན་མ་ཐུབ། དེ་ཡིན་དུས་ང་ཚོས་དངུལ་ཁང་ནང་ད་ལོ་5་སྔོན་ལ་ད་ཅིག་དངུལ་ཁང་ནང་འཛུལ་མཁན་ས་ཚང་མ་ལ་སྒོམ་རྒྱག་ཡ་དེ་ལབ་ཡོད་རེད། ལབ་ཀྱི་རེད། ང་ཚོས་འདི་ཨ་རི་ནང་ལོགས་ལ་ཕལ་ཆེར་སེམས་པ་ལྷོད་ལྷོད་ཞིག་བཞག་སོང་ཡིན་ན། ད་ག་ནང་བཞིན་བྱས་ནས་ཅིག་སེམས་པ་དེ་ལྷོད་ལྷོད་ལ་བཞག་ཨ་ནི་ཅིག་གཞན་ཕན་བསམ་བློ་བཏང་ཡ་ད་ཨ་ནི་ཅིག་ལྷན་པོ་ལྷོད་ལྷོད་ལ་བཞག་པ་ནི་ཏན་ཏན་དེ་བདེ་བ་དེ་བྱེད་དགོས་ན་ལས་ཀ་བྱེད་ཡ་ལ་འཆར་གཞི་འདིང་ཡ་ལ་ལས་ཀ་ཕལ་ཆེར་ནས་ཅིག་དེ་བྱས་ཏེ་དགོས་ཚེ་ཅིག་བདེ་བ་འདྲ་བོ་ཅིག་ལས་སླ་པོ་ཐོག་གཞན་པ་སོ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 ་ཅིག་ངར་པ་རུ་གྱུར་ནས་ཅིག་མ་མཐོང་བ་ཅིག་གཞན་པ་གི་ཅིག་བདེ་བ་དེ་ཞེ་དྲག་པོ་དེ་འདྲ་བཀའ་བློན་རྒྱལ་ལ་གསུངས་ནས་བཤད་ཅིག་ང་ཚོ་ཚང་མ་ཏན་ཏན་འདྲ་བོ་ཅིག་དང་ཅིག་བདེ་བ་རུ་ཆགས་འགྲོ་འདི་ཡག་པོ་ཅིག་ཧ་གོ་བ་ཡིན་ན་ཨ་ནི་བསམ་བློ་བཏང་ཡ་འཆར་གཞི་འདིང་ཡ་བཟོད་པ་སྐྱེ་ཡ་ཁ་ཤས་ཨ་ལས་ང་ཅིག་ཨ་ལ་ཅིག་ལམ་སང་ཅིག་ཨ་ལ་རེད་རླུང་འདྲ་བོ་ཅིག་ལངས་པ་ཡིན་ན་ཨ་ནི་ཅིག་ཏན་ཏན་འདྲ་བོ་ཅིག་ཧ་གོ་བ་ན་ཁོ་རྒྱུ་མཚན་གྱི་ཐོག་ནས་ནི་བཟོད་པ་སྐྱེ་ཐུབ་ར། ཨ་ལས་འདི་མ་འོངས་པ་ལ་ང་འདི་མི་འདི་བདེ་བ་ཅིག་ཆགས་སྐྱེ་ས་རེད་ཟེར་ནས་ལམ་སང་ཅིག་ལུང་བ་འདི་ཡིན་དུས་སྐབས་སུ་གི་དེ་འདྲ་ཅིག་ང་ཚོ་ལས་ཁུངས་ནང་ལ་ཞེ་དྲག་དོ་སྣང་ཆེན་པོ་ཡོད་རེད། ད་མ་འོངས་པ་ལ་དངུལ་ཁང་ཁག་དང་དཔལ་འབྱོར་ཁག་ལས་ཁུངས་ཁོ་ཚོ་ལ་ཅིག་གཞི་རྩ་དེ་ག་ལེ་ག་ལེ་དེ་ ང་ཚོའི་གི་ལྟོ་སྦྱོང་དང་སེམས་པ་བཞག་སྟངས་དེ་གི་དངོས་གནས་ཀྱི་གཞི་རྩ་ས་དངོས་གནས་དེ་ད་གཞིས་ཆགས་དང་གདན་ས་ཁག་ཏུ་ཆགས་འགྲོ་དུས་སྐབས་སུ་འདི་གི་འབྲེལ་བ་དེ་ཅིག་རྗེས་མ་མ་འོངས་པ་ལ་ཅིག་བཟོས་ཐུབ་པ་ཡིན་ན། ང་རང་གི་སེམས་ནང་ལ་ཁོ་རང་ཚོ་གི་གཞིས་ཆགས་ཁག་ལ་ཡར་རྒྱས་གཏང་ཡ་དང་ཅིག་དོ་སྣང་ཡོང་ཡ་དང་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ད་ཉེ་ཆར་ང་ད་ལྟ་སེམས་དང་སྲོག་གི་ཚོགས་པ་Mind and Life Institute ལ་ར་འདི་ནང་ལོགས་ལ་ང་རང་ད་ལྟ་རྒྱུན་ལས་ནང་ལོགས་འཛུལ་རོགས་བྱས་སོང་ཟེར། ཨ་ནི་ཁོ་རང་ཚོ་མཉམ་དུ་རྒྱུན་ལས་ནང་ལོགས་ལ་ད་ལྟ་ང་ཉེ་ཆར་འཛུལ་ནས་ཟླ་བ་3་4་བྱུང་ཡོད། འདིའི་སྐབས་སུ་ང་ད་ཁོ་ཚོའི་རྒྱུན་ལས་གཞན་པ་མཉམ་དུ་ཞུ་དུས་སྐབས་སུ། ཁོ་ཚོས་ད་མཁྱེན་མཁྱེན་དགོས་པ་རེད། དེ་ནས་ངས་ཀྱིས་ཅིག་གཞིས་ཆགས་ང་ཚོའི་གཞིས་ཆགས་ཁག་ཧ་ཅང་རྩ་ཆེན་པོ་གནད་འགག་ཆེན་པོ་ཡོད་པ་དང་། ཨ་ནི་མ་འོངས་པ་གི་སེམས་དང་སྲོག་གི་ཚོགས་འདུ་གཞིས་ཆགས་ཁག་ལ་བ་ཅིག་གང་མང་མང་ཅིག་ཚོགས་ཐུབ་པ་ཡིན་ན། ཨ་ནི་སེམས་ཀྱི་སྲོག་ཚོགས་འདུ་དེ་ཚོ་དངོས་གནས་ཅིག་ཕྱི་ལོགས་གཞན་པ་ཚོ་ལ་ཅིག་ཁ་ལག་རེ་ཅིག་གཏིང་ཟབ་ལ་དང་ཨིན་ཇི་ནང་differentiation གཞན་དང་མ་འདྲ་ཆགས་ཡ་དང་ཕན་ཐོགས་ཡ་ལ་ཆགས་ཡ་ཡོད་པ་བྱས། ཨ་ནི་ད་ག་ནང་བཞིན་ཅིག་གདན་ས་ཁག་གི་དགེ་འདུན་པ་ཚོ་མི་ཚེ་གང་བོ་ཆུང་བ་དེ་ཚོ་ཅིག་སེམས་ཤུགས་སྤར་ཡ་དངོས་གནས་སྡིངས་ཆ་ཅིག་ཚན་རིག་མཁས་པ་མཉམ་དུ་ཅིག་སྡིངས་ཆ་ཅིག་སྒང་ཞུ་ཐུབ་པ་ཡ་ད་ད་ག་ནང་བཞིན་ཅིག་ཕན་ཚུན་གཉིས་ཆར་ཡོད་པ་འདྲ་ཅིག་ཆགས་ཀྱི་གོ་ཡོད་རེད་བསམ་གྱི་འདུག་འདི་འདྲ་ཅིག་ད་ག་འདྲ་ཅིག་ང་དེ་འདྲ་ཞུ་ཡ་དེ་འདི་འདྲ་ཅིག་ཡིན། ཨ་ནི་ཅིག་སྤྱིར་བཏང་ང་དེ་འདྲ་དེ་ལས་ད་ཉིན་མོ་ང་ཚོ་ཁ་སང་ང་ཚོ་གནས་སྐོར་ཕྱིན། ཨ་ནི་ཁ་སང་དེ་ཚུར་སླེབས། ཨ་ནི་དེ་ཅིག་ཚང་མས་སྣེ་ལེན་འདྲ་པོ་ཡག་པོ་ཞེ་དྲག་གནང་སོང་། ཨ་ནི་ངའི་ནང་བཟའ་ཟླ་དང་ཕྲུ་གུ་ཚོ་ཚོར་བ་ཡག་པོ་ཞིག་སྐྱེས། ཚོར་བ་ཤུགས་ཆེན་པོ་བྱས། ཨ་ནི་མ་འོངས་པ་ལ་ཡང་ཅིག་ཚུར་ཅིག་བཅར་ཡ་དང་དེ་ཚོ་སེམས་ཤུགས་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། Sangmo, please. Sangmo. ཐུགས་རྗེ་ཆེ། ཐུགས་རྗེ་ཆེ། Let me have the honor, please, sir. So this is again, thank you from all of us. དེ་རིང་ལེགས་བཅོས་ལས་འཆར་གྱི་Get Together Event ལ་ཕེབས་པའི་ནི་ང་ཚོའི་གི་ལེགས་བཅོས་ལས་འཆར་གྱི་བློ་འདོན་པ་ཚེ་དབང་རྣམ་རྒྱལ་དང་ཁོང་གི་ནང་མི་འདི་ལ་ཕེབས་ཡོད་རེད། གཞིས་ཆགས་ནང་ལ། འདིའི་དུས་སྐབས་ལ་ང་ཚོའི་གི་ལེགས་བཅོས་ལས་འཆར་གྱི་འཐུས་མི་དང་མང་ཚོགས་ངོས་ནས་འདི་ལ་དེ་རིང་ཅིག་དགའ་དགའ་སྤྲོ་སྤྲོ་བྱས་བྱས་གསོལ་ཚིགས་སྟབས་བདེ་ཅིག་ཞུ་བའི་གི་གོ་སྐབས་ཆེན་པོ་ཞིག་བྱུང་སོང་། འདི་ནང་བཞིན་གྱི་ཨ་ནི་ཅིག་ཚེ་དབང་རྣམ་རྒྱལ་ལགས་ཀྱིས་རབ་དང་རིམ་པ་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་ལ་ང་ཚོའི་གི་སློབ་སྟོན་དང་རྒྱབ་སྐྱོར་དང་ཨ་ནི་སེམས་ཤུགས་སྤར་བྱས་ད་ལྟ་བར་དུ་ལ་ལེགས་བཅོས་ལས་འཆར་སྔོན་མ་ཡི་གེ་བྲིས་པ་ནང་བཞིན་ད་ལྟ་བར་དུ་ལ་དེང་སང་པིག་ཅར་ཅིག་ཆགས་ཡོད་ཞུ་བ་ཡིན། ཨ་ནི་ཅིག་ག་ལས་གཞི་འདྲ་བོ་ཞིག་རེད་བ། ད་ལྟ་བར་དུ་ལ་སྔོན་མ་ནས་ལས་གཞི་བསམ་ཚུལ་འཁོར་བ་ནང་བཞིན་ད་ལྟ་བར་དུ་ལས་གཞི་དཔེ་ད་ལྟ་ཅིག་ད་སྟོན་ཡས་ཡོད་པ་འདི་ཆགས་ཡོད། འདི་ནང་བཞིན་གྱི་ཅིག་ག་ལ་དམིགས་བསལ་གྱི་དེ་རིང་ང་ཚོའི་གི་དམིགས་བསལ་སྐུ་མགྲོན་ཨ་ནི་རྒྱ་རི་སྒྲོལ་མ་མཆོག་བདེ་སྲུང་བཀའ་བློན་དེ་ཆིབས་བསྒྱུར་གནང་ཐུབ་པ་བྱུང་ཡོད། རྒྱ་རི་སྒྲོལ་མ་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཕེབས་པ་དེ་ལ་ཨ་ནི་དམིགས་བསལ་རྒྱ་རི་སྒྲོལ་མ་མཆོག་གིས་དེ་རིང་བཀའ་སློབ་ནང་ལ་ང་ཚོ་གི་གཞིས་ཆགས་ནང་ལ་གི་ཚོགས་པ་དེ་ཚོ་གི་ཨ་ནི་ཅིག་གཞིས་ཆགས་ཀྱི་ལངས་ཕྱོགས་དང་བསམ་ཚུལ་དང་ཚོར་བ་དེ་ཚོ་ལ་རྒྱབ་སྐྱོར་དང་ང་ཚོ་ཡི་ཅིག་ག་དུས་ན་སྒང་ནས་གཅིག་པོ་མེད་པ་དང་བ་ས་གནས་ངོས་ནས་མི་རེ་ངོ་རེ་དང་ཚོགས་པ་ཚང་མ་གི་མཉམ་རུབ་བྱས་བྱས་ལས་གཞི་བྱེད་དགོས་དེ་དཔེ་གལ་ཆེན་པོ་བཀའ་སློབ་ཕེབས་སོང་། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཞུ་ཡ། དེ་རིང་ཕེབས་པའི་ལྷོ་སྤྱི་སྐུ་ངོ་འཇིགས་མེད་ཚུལ་ཁྲིམས་མཆོག་ཨ་ནི་ད་ལྟ་ཁོ་རང་དང་ནང་མི་དེ་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནི་ལྷོ་སྤྱི་སྐུ་ངོ་གིས་ད་ལྟ་བར་དུ་སྔོན་མ་ས་གནས་འགོ་འཛིན་མོན་གྷོ་གི་ས་གནས་འགོ་འཛིན་བྱས་པའི་སྐབས་སུ་ནས་ཕྱིན་ད་ལྟ་བར་དུ་ལ་ལེགས་བཅོས་ལས་འཆར་ལ་རྒྱབ་སྐྱོར་དང་ལམ་སྟོན་རབ་དང་རིམ་པ་གནང་བསྡད་སོང་། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་Get Together དང་ཕེབས་པ་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཅིག་ང་ཚོ་གི་ད་ལྟ་ས་གནས་འགོ་འཛིན་མཆོག་ཨ་ནི་གཞིས་ཆགས་ནང་ལ་དཔེ་གལ་ཆེན་པོ་རེད། ས་གནས་འགོ་འཛིན་གྱིས་ང་ཚོའི་ནས་ཅིག་དེ་རིང་ཅིག་ལམ་སྟོན་དང་ཨ་ནི་ས་གནས་འགོ་འཛིན་ལ་ཅིག་ག་དུས་ན་ང་ཚོ་གཞིས་ཆགས་ངོས་ནས་འབོད་སྐུལ་དང་རེ་བ་ག་དུས་ན་ཞུས་བསྡད་ཀྱི་ཡོད། འདི་དུས་སྐབས་ལ་ཨ་ནི་ཅིག་ག་ལ་རེ་ནམ་ཡང་ག་དུས་ན་རོགས་པ་བྱེད་ཀྱི་འདུག་འདི་ནང་བཞིན་རོགས་པ་མུ་མཐུད་ནས་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་དེ་རིང་དམིགས་བསལ་གྱི་ང་ཚོའི་གི་ར་སྟོད་ཀྱི་མཁན་ཟུར་རིན་པོ་ཆེ་ནི་ཀོ་ལ་སི་ཝི་རི་ལན་དེ་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། རིན་པོ་ཆེ་གིས་ང་ཚོའི་གི་ད་ལྟ་བར་དུ་ལ་གི་ལེགས་བཅོས་ལས་འཆར་ལ་སྔོན་མ་ནས་བྱས་ནས་སྒྲོམ་གཞི་བཏིང་ཡ་དང་དེ་ཚོ་ལ་གི་དུས་ཚོད་མང་པོ་ཞིག་དང་ནོ་ལེཇ་མང་པོ་ཞིག་ཤེར་བྱས་སོང་། འདི་གི་ད་ལྟ་བར་དུ་ལ་ང་ཚོའི་ལེགས་བཅོས་ལས་ད་ལྟ་འདི་ག་ཚགས་ཚུད་པོ་ཆགས་ཡ་དེ་གཅིག་མཁན་ཟུར་རིན་པོ་ཆེ་ཁྱེད་རང་གི་རྒྱབ་སྐྱོར་དང་ལམ་སྟོན་གྱི་དཔེ་གཟིགས་པ་ཆེན་པོ་རེད་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཁན་ཟུར་མཉམ་དུ་ལ་ད་ལྟ་ང་ཚོ་ར་སྟོད་མཁན་རིན་པོ་ཆེ་ཕེབས་ཤག་འདིའི་དུས་སྐབས་ལ་ར་སྟོད་མཁན་རིན་པོ་ཆེ་འདི་ཕེབས་པ་ཙམ་གྱིས་དཔེ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་འདི་གར་ཕེབས་པའི་ད་ལྟ་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནང་བཞིན་གྱི་རང་བདེན་ཚོགས་གཙོ་འདི་ཕེབས་ཤག་སམ་བྷོ་ཊ་གི་སློབ་གྲྭ་གི་སློབ་སྤྱི་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ང་ཚོའི་གཞིས་ཆགས་ནང་གཙོ་བོ་ཡོད་པའི་ཨ་ནི་གཞིས་ཆགས་གཅིག་གི་10་གི་སྤྱི་མི་དང་གྲྭ་ཚང་གི་ཕྱག་མཛོད་འདི་ལ་ཕེབས་ཤག་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་གར་ད་དུང་ང་ཚོ་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཚང་མ་དེ་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ལ་ཕེབས་པ་ཙམ་གྱི་དུས་ཚོད་བཏང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ད་ལྟ་ང་ཚོ་གི་གཞིས་ཆགས་ཀྱི་གཞོན་ནུ་དང་བུད་མེད་ཨ་ནི་ཚང་མ་ཕེབས་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དམིགས་བསལ་གྱི་བུད་མེད་ལ་ཐུགས་རྗེ་ཆེ་ཞུ་ཡ་དེ་ལ་ད་ང་ཚོ་གི་ལེགས་བཅོས་ལས་འཆར་དང་བུད་མེད་བར་ལ་དཔེ་འབྲེལ་བ་ཆེན་པོ་ཡོད། ང་ཚོའི་གི་ལས་གཞི་དང་ག་རེ་བརྩམས་པ་ཡིན་ན་གི་སྤྱིར་བཏང་བུད་མེད་ཚོགས་པ་གིས་གང་ཐུབ་ཐུབ་རོགས་པ་བྱེད་ཡ་དང་ཕྱག་གྲུ་མཉམ་འབྲེལ་དཔེ་བྱེད་ཀྱི་འདུག་ར། ནུས་པ་མཉམ་སྤུངས་གོམ་པ་མདུན་སྤོས་ལ་འདི་བུད་མེད་ཚོགས་པ་དང་ལེགས་བཅོས་ལས་འཆར་འགྲོ་གི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན་བུད་མེད་ཚོགས་པ་སོ་སོ་ལ། ཨ་ནི་ད་ལྟ་འདི་ལ་དེ་རིང་ང་ཚོ་གི་འཛོམས་ལ་ཕེབས་པ་ལ་ཨ་ནི་ཅིག་ག་ལབ་དགོས་རེད། དེ་རིང་ང་ཚོ་གི་མཉམ་འབྲེལ་གྱི་ཚོགས་གཙོ་ང་ཚོ་ལེགས་བཅོས་ལས་འཆར་གྱི་རྒྱུན་ལས་ཀྱི་ཚོགས་གཙོ་ཟུར་པ་རྣམ་རྒྱལ་ཚེ་རིང་ལགས་དང་ཨ་ནི་འདི་ནང་བཞིན་གྱི་བསྟན་འཛིན་རྒྱལ་དབང་ལགས་ཕེབས་ཤག་ཐུགས་རྗེ་ཆེ་ཞུ་བ་ཡིན། ཁྱེད་རང་ཚོ་དུས་ཚོད་སྐབས་སུ་ལ་ལས་བྱེད་དང་ཨ་ནི་ཅིག་ལེགས་བཅོས་ལས་འཆར་གྱི་དམིགས་ཡུལ་དང་ལམ་སྟོན་འགྲོ་སྟངས་ལ་ཨ་ནི་སེམས་ཤུགས་དང་ག་དུས་ན་ཅིག་སྙིང་སྟོབས་སྤྲད་དུས་ག་ལ་ཨ་ནི་ད་ལྟ་བར་དུ་ཐུགས་རྗེ་ཆེ་ཞུ་བ་ཡིན། འདི་ཞུ་ན་བསམ་སོང་། ཨ་ནི་དེ་རིང་གི་ང་ཚོ་Get Together ལ་ཨི་ཝེན་ཊི་ལ་ཕེབས་པའི་ཨ་ནི་ཅིག་ག་རེ་Mind and Life གི་ ཨ་ནི་ཅིག་ག་ལབ་རེད། སློབ་སྦྱོང་བྱེད་མཁན་ལབ་ན་རེད། སློབ་སྟོན་པ་ལབ་ན་རེད། དགེ་བཤེས་ལགས་དང་དགེ་བཤེས་མ་དེ་མང་པོ་ཞིག་ཕེབས་ཤག་ཨ་ནི་ཁྱེད་རང་ཚོ་དེ་ཕེབས་པ་ཙམ་གྱིས་ཐུགས་རྗེ་ཆེ་ཞུ་བ་ཡིན། ང་ཚོ་གི་འབོད་སྐུལ་ཞུ་བ་ནང་བཞིན་ཁྱེད་རང་ཚོ་དུས་ཚོད་བཏང་ནས་ཕེབས་ཤག་ཐུགས་རྗེ་ཆེ་ཞུ་བ་ཡིན། འདི་གར་ང་ཚོ་གི་Get Together་ལ་ཨེམ་ཆི་དོན་གྲུབ་བཀྲ་ཤིས་ལགས་ཕེབས་ཤག་སྤྱིར་བཏང་ཁོ་རང་མཛད་བྲེལ་ཆེན་པོ་རེད་དེ། ཨ་ནི་ཅིག་ལེགས་བཅོས་ལས་འཆར་གྱི་Get Together་ཡིན་པ་དང་གལ་ཆེན་པོ་བརྩིས་བྱས་ཁོ་རང་དེ་ཕེབས་ཤག་ད་ལྟ་བར་དུ་ལ་ང་ཚོ་ལེགས་བཅོས་ལས་འཆར་ལ་ད་ཅིག་ལོ་ལྟར་རེ་བཞིན་ཁོ་རང་གི་དང་བླངས་ཐོན་བྱས་Health Committee་དེ་ལ་འགན་འཁྱེར་བྱས་ལོ་ལྟར་རེ་བཞིན་Health Mela་བཙུགས་ཡ་དང་། ཨ་ནི་Health Awareness་སྤྲོད་འགྲོ་ཡ་ལ་ཁོ་རང་ག་དུས་ན་spearheadedly་འགན་འཁྱེར་བྱས། ཨ་ནི་ཅིག་ག་ལ་ལེགས་བཅོས་ལས་འཆར་གྱི་ཐུགས་རོ་ནི་གཞིས་ཆགས་མི་ལ་ཨ་ནི་འཕྲོད་བསྟེན་གྱི་གོ་རྟོགས་དང་འཕྲོད་བསྟེན་གྱི་ཅིག་ང་ཚོ་གི་daily lifestyle་ལབ་ཡ་ཅིག་རེད་བ། འདི་ཡར་རྒྱས་བཏང་ཡ་ལ་ཁོ་རང་གིས་ད་ལྟ་བར་དུ་ཤུགས་རྒྱག་བསྡད་ཀྱི་འདུག་འདི་ནང་བཞིན་ང་ཚོ་ལེགས་བཅོས་ལས་འཆར་ངོས་ནས་ཅིག་ག་ལ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་འཛོམས་འཛོམས་ལ་གཞས་སྣ་འཁྲབ་སྟོན་འཁྲབ་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཅིག་མཐའ་མ་དེ་ལ་ཨ་ནི་ཅིག་དེ་རིང་ང་ཚོ་གི་འདུ་འཛོམས་བྱེད་ས་ས་ཆ་དེ་ད་ལྟ་Ex Service་གི་hall building་དེ་རེད། ཨ་ནི་ཁོ་རང་ཚོ་གི་ཚོགས་གཙོ་དང་རྒྱུན་ལས་དང་mic་བཟོ་མཁན་དང་ཀེམ་ར་རྒྱག་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་འཛོམས་འཛོམས་Get Together Event་འདི་དཔེ་ཅིག་ག་ལབ་དགོས་རེད། ཚགས་ཚུད་པོ་དང་ཅིག་ལས་བྱེད་ཚང་མ་དཔེ་དགའ་བོ་བྱུང་སོང་། འདི་ནང་བཞིན་ཁྱེད་རང་ཚོ་གཙོ་བོ་འདི་ཁྱེད་རང་རྣམ་པ་ཚོ་གཞིས་ཆགས་ཀྱི་མཛད་གཙོ་རྣམ་པ་ཚང་མ་དེ་ཕེབས་ཤག་མང་ཆེ་བ་ར། འདི་ཡོད་དུས་ག་ལ་འདི་གི་ཅིག་ག་ལབ་དགོས་རེད། ང་ཚོའི་གི་སློབ་སྟོན་པ་ལ་སེམས་ཤུགས་གནང་སེམས་ཤུགས་སྤར་ཡ་རེད། འདི་ནང་བཞིན་གྱི་གཞིས་ཆགས་ཀྱི་ལས་གཞི་དང་ཅིག་འགྲོ་སྟངས་འགྲོ་ལུགས་རེད། འདི་ནང་བཞིན་གྱི་ཚང་མ་གི་ཧ་རུ་བ་རུ་བྱེད་ཡ་དེ་གཞིས་ཆགས་ལ་གལ་ཆེན་པོ་ཞིག་རེད་ཤག་འདོད་རྒུ་གླིང་Reimagining་ལབ་དེ་ང་ཚོ་ཝང་ནས་ལས་ཀ་བྱེད་དགོས་འདུག་འདི་ལ་འདི་ནང་བཞིན་ག་ལ་ཨ་ནི་ཚང་མ་ལ་ད་མིང་ཆེ་བ་མེད་བསམ་གྱི་འདུག་ད་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། གལ་སྲིད་མིང་གཅིག་ཆེ་གཅིག་ཆེ་བས་ན་དགོངས་འགལ་མེད་པ་ཅིག་ཞུ་བ་ཡིན། ཚང་མ་སྤྲོ་བོ་གནང་རོགས་ཅིག་ཞུ་བ་ཡིན། ཞལ་ལག་ཡག་པོ་གནང་རོགས་ཞུ་བ་ཡིན། ཐུགས་རྗེ་གནང་།